འོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འོ་ད་དེ་རིང་སྒྲུང་། འོ་རྔན་པ་རྒྱག་མཁན་གྱི་མི་གཅིག་གི་དོན་དག་ཅིག་བཤད་ཡིན་ད། ད་འདི་ག་རེ་ཟེར་བ་རེད་ད། རྔོན་རྒྱག་དེ་ངས་ང་ཚོ་ནས་ཡིན་ན། འོ་དེ་རེད། རི་དྭགས་རྒྱག་འགྲོ་མཁན་ཞིག་འདུག་བ། འོ་དེ་གི་མི་གཅིག་གི་སྐོར་ལ་ཡ་ཅིག་དེ་ཞུ་ཡ་ཡིན་ད། ཚེ་རིང་འགྱུར་བྱ། འོ་ད་དེ་འདྲས་རེད་ཤག་མི། ད་ཤན་པ་སྐད་གྲགས་ཆེན་པོ་གེ་སར་འདི་རྔོན་པ་སྐད་གྲགས་ཆེན་པོ་ཞེ་པོ་ཞིག་འདུག་ཨ། རི་དྭགས་རྒྱག་མཁན། དེ་ནས་ད་བྱུང་ས་གི་ས་ཁུལ་འདྲ་བོ་དེ་བྱས་ན་འབྲོག་པའི་ས་ཁུལ་ཅིག་ལ་བྱུང་བ་རེད་ས། ཡིན་ནའི་ཡང་། འོ་ད་མདོ་སྟོད་མདོ་སྨད་དབུས་གཙང་ག་བ་ཡིན་མིན་མི་ཤེས། གང་ལྟར་ཨ། དེ་འདྲས་ཅིག་ནང་ལ་བྱུང་བ་རེད་ས། འོ་འབྲོག་པའི་ས་ཁུལ་ཅིག་ལ་འབྲོག་སྡེ་ས་ཆ་ཅིག་ལ་ཨ་ནི་བྱུང་བ་རེད་ས། ད་གནའ་སྔ་མོ་གནའ་སྔ་མོ་ཟེར་དགོས་རེད། ད་ཨ་ནི་བོད་ཆུ་ས་ཤོར་ཚར་བའི་རྗེས་དེ་བ་ཅིག་ལ་རེད་འདུག་བ། དེ་འདྲ་བྱུང་བ་རེད་ས། ད་འདི་སྒྲུང་འདྲ་དེ་གཙོ་བོ་རབ་ཏུ་ཡོང་ཁུལ་དེ་ད། ད་ཁོ་རང་འདི་རྔོན་པ་ཁོ་རང་གིས་མ་ཨ་ནི་བཤད་རྒྱུ་ཅིག་ནི་ཁ་རྒྱུད་དེ་མ་ལས་ཀྱི་འཇུག་ཅིག་རེད་འདུག་གཙོ་བོ་རབ་དེ་ཁོ་རང་རང་གིས་བཤད་རྒྱུ་ཅིག་རེད་ཤག་འོ་དེ་འདྲ་རེད་ལབ་ཀྱི་འདུག་ད་གང་ལྟར་འབྲོག་སྡེ་ས་ཁུལ་ཅིག་ལ་དེ་ཅིག་འདུག་མི་ཚང་ཞིག་ད་ཕ་མ་གཉིས་ལ་སྤུ་གུ་གཉིས་བུ་གཅིག་དང་བུ་མོ་གཅིག་འདུག་དེ་པཱ་ལགས་དེ། ད་ད་ལྟ་རྔོན་བརྒྱབ་ནས་རི་དྭགས་རྐྱང་བརྒྱབ་ནས་ནང་མི་ཚང་མ་ད་ཁ་གསོ་མཁན་འདྲ་བོ་དེ་པཱ་ལགས་དེ་རེད་འདུག་བ། པཱ་ལགས་ཀྱིས་ད་རི་དྭགས་རྐྱང་བརྒྱབ་ནས་ད་མི་ཚེ་གང་ཚར་ཁོ་རང་རི་དྭགས་རྐྱང་རྐྱང་བརྒྱབ་ནས་འགྲོ་མཁན་ཅིག་རེད་འདུག་བ། ད་ནང་གི་ད་ཡོད་ན་མེད་ན་དེ་ད་པཱ་ལགས་ཀྱིས་ད་འགན་གྱི་ན་དེ་པཱ་ལགས་དེ་འཁྱེར་དགོས་ཀྱི་རེད་བ། ཨ་ནི་ད་ནང་མི་ཚང་མ་ད་ཅིག་འཚོ་བ་སྟོན་ས་ན་དེ་པཱ་ལགས་དེ་གིས་ད་རི་དྭགས་བརྒྱབ་ནས་དེ་ལ་བརྟེན་ནས་ད་འཚོ་བ་རེད་དེ་དེ་གིས་སྐྱེལ་དགོས་རེད་འདུག་བ། ད་དེ་འདྲས་སུ་དེ་ད་སྤུ་གུ་བུ་གཅིག་དང་བུ་མོ་གཅིག་འདུག་བུ་དེ་ལོ་13 12 13 འདི་འདྲས་ཅིག་ལ་སླེབས་པའི་སྐབས་ལ་ཡ། ད་པཱ་ལགས་དེ་གིས་ཨ་ནི་རི་དྭགས་རྒྱག་ས་ལ་དེ་ནི་ཁོ་ཁྲིད་འགྲོ་གི་འདུག་ད། ཨ་ནི་པཱ་ལགས་དེ་གིས་རི་དྭགས་རྒྱག་དེ་སོ་དེ་ད། ཁོ་རང་ཚོ་གི་ད་ཕར་ཚུར་ད་ཤིང་ནགས་འདྲ་བོ་ད་གང་ལྟར་མ་ད་ད་ནི་རི་བོང་ཅིག་མི་སྲིད་མ་བསད་ན་ཡང་དེ་བསད་ག་བསད་དགོས་པ་རེད། ད་ཁོ་ཚོ་ལྟོ་གོས་འདྲ་བོ་དེ་དེ་རེད་འདུག་བ། བྱས་ཙང་ཨ་ནི་སྤུ་གུ་དེ་ད་ལོ་ཆུང་ཆུང་བུ་དེ་ལོ་ཆུང་ཆུང་ད་བུ་མོ་ཅིག་ཡོད་ས་རེད། དེ་བུ་དེ་ལས་ཆེ་ཡ་ཡོད་ས་རེད། ཡིན་ནའི་ཨ་མ་དེ་རེད། དེ་གཉིས་ད་འགྲོ་ཐུབ་ཀྱི་མ་རེད་བ། ད་སྤུ་གུ་དེ་ལོ་13ཙམ་སླེབས་ཡོད་ས་རེད། ཁོ་ཁྲིད། ཁོ་ལ་ཡང་ཁ་ལག་དང་དེ་ད་བག་ལེབ་ཀྱི་བཟོ་འདྲ་བོ་དང་ཨ་ནི་པགས་དེ་ཚོ་ནང་ལ་པགས་བརྫིས། འདི་ཚོ་སྤུ་གུ་དེ་གི་ད་ལྟ་ཕྱུ་པ་ར་ཞིག་གྱོན་ཡིན་གྱི་རེད་བ། ད་དེ་ནང་ལོགས་བླུགས། ཨ་ནི་སྤུ་གུ་དེ་ཁྲིད། ཨ་ནི་པཱ་ལགས་དེ་རི་དྭགས་ལྟ་ག་འགྲོ་གི་ཡོད་རེད། ད་རྟག་པར་རི་དྭགས་དེ་འདྲས་སོ་ད་ཉི་མ་གཅིག་ཙམ་ལ་ཞོགས་ཀས་ཁ་ལག་ཅིག་འཁྱེར་འགྲོ་ནས་དེ་ཟ། ཨ་ནི་ཚུར་དགོང་དག་ཚུར་ལོག་ཡ་ཅིག་བཟོ་ནས་འགྲོ་གི་ཡོད་རེད་ས། དེ་འདྲས་དེ་འདྲས་བཟོ་ད་བཟོ་ནས་ད་གང་ལྟར། སྤུ་གུ་ཆུང་ཆུང་དེ་སྐབས་དེ་དུས་ལ་ལོ་12 13སྐབས་ལ་ཁྲིད་འགྲོ་དེ་ངས་ད་ཁྲིད་ཡས་ཀྱི་སྤུ་གུ་དེ་རྗེས་ལ་ཡང་སྐད་གྲགས་ཆེན་པོ་ཞེ་པོ་ཆགས་རེད་ཟེར། ད་དེ་རྔོན་པ་གཙོ་བོ་ར་བ་དེ་དེ་རེད། ད་སྒྲུང་ར་བ་དེ། ད་སྤུ་གུ་ཆུང་ཆུང་དེ་ད་ཁོ་རང་ལོ་12 13ནས་པཱ་ལགས་ཀྱིས་ད་རྔོན་རྒྱག་ས་ལ་ཁྲིད་ནས་རྔོན་ག་འདྲས་རྒྱག་དགོས་ཀྱི་ཡོད་མེད་དང་ད་དེ་ཚོ་ཚང་མ་ཁོ་རྒྱུས་ཡོད་པ་ནང་བཞིན་ཡིན་ས་རེད་བ། ད་ལོ་15ཙམ་སླེབས་འོང་དུས་ཙམ་པ་ཨ་ནི་ཁོ་རང་གིས་མེ་མདའ་ཏོག་ཏོག་བརྒྱབ་ནས་ཨ་ནི་ཁོ་བོད་ཀྱི་རི་དྭགས་ག་རེ་ཅིག་བསད་དགོས་ཀྱི་ཡོད་ན་ཁོ་ཅིག་ཨོ་ཙི་ཨོ་ཙི་དེ་བརྒྱབ་ཤེས་མཁན་དང་བོད་ཀྱི་ཏག་ཏག་འདྲ་ཅིག་ཡོང་གི་ཡོད་ས་རེད་བ། ད་གང་ལྟར་དེ་འདྲའི་བྱས་ནས་དེ་བྱས་ནས་ད་སྤུ་གུ་དེ་ལོ་18ཙམ་ཅིག་སླེབས་དུས་ཙམ་པ་ཨ་ནི་པཱ་ལགས་དེ་ཨ་ནི་ན་བྱས་ནས་པཱ་ལགས་དེ་གྲོངས་ཤོར་འདུག་བ། ད་པཱ་ལགས་དེ་གྲོངས་ཚར་དུས། ད་ནང་གི་འགན་འདྲ་བོ་དེ་ད་བུ་ཁོ་རང་གི་སླེབས་ཡོད། ད་བུ་སྐབས་དེ་དུས་ལོ་18ཙམ་རེད་ཚར་འདུག་བ། ད་བུ་ནང་སླེབས་འོང་དུས་པ་ཕའི་གི་ད་ཤུལ་འཛིན་པ་ཟེར་ན་འདྲ། རྗེས་འཛིན་པ་ཟེར་ན་འདྲ། པ་ཕའི་འགན་འཁྱེར་མཁན་དེ་ད་བུ་དེ་ཆགས་ཀྱི་ཡོད་རེད་བ། ནང་མི་གི་ད་གཙོ་བོ་འདྲ་བོ་དེ་ཁོ་ཆགས་འགྲོ་གི་ཡོད་རེད། བྱས་ཙང་དེ་འདྲ་ཆགས་ནས་དེ་ནས་ཁོ་ད་པ་ཕའི་གི་ལས་ཀ་དེ་རྒྱུན་མཐུད་ནས་ཁོ་རང་གིས་ད་པ་ཕའི་གི་ལས་ཀ་དེ་བྱས་ནས་ད་ཁོ་རྔོན་རྒྱག་ཡ་གི་སྤྱིར་བཏང་གི་ཉམས་མྱོང་ཆུང་ཆུང་སྐབས་ད་ལོ་12 13ནས་ཁོ་ཁྲིད་ནས་འགྲོ་གི་ཡོད་རེད་བ། དེ་འདྲ་ཡིན་སོང་ཙང་ད་ཁོ་གིས་དེ་འདྲ་བྱས་ནས་རྔོན་རྒྱག་ནས་དེ་ནས་ཅིག་དེ་བཟོ་དགོས་དུས་ཙམ་པ་ད་ཁོ་ད་ ལོ་རེ་ནས་ལོ་རེ་སྐད་གྲགས་ཆེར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 ། དེ་ནས་ལོ་ཁོ་རང་ལོ་ཚད་ཡར་ཆེར་ཆེར་འགྲོ་གི་རེད་བ། ད་ལོ་22 སྐབས་སླེབས་ཡོང་དུས་ཙམ་པ་ད་དེ་ནས་མི་དེ་ད་ངས་སྐྱབས་དགོས་ན་ད་ཕར་ཆོད་ནས། འོ་ཡ་ད་ལུང་པ་ལ་དཔེ་སྐད་གྲགས་ཡོད་མཁན་དེ་འདྲ་རེད་འདུག་བ། ད་མི་གིས་ཡང་ཁོ་ལ་ཡང་བཤད་སྲོལ་འདྲ་བོ་དེ་འདྲ་མང་པོ་ཡོད་ད་ཡིན་ས་རེད་ག། ད་ཁོ་གིས་དེ་གི་ད་ཅིག་རི་དྭགས་འདྲ་བོ་དེ་འདྲ་ད་ཅིག་རི་བོང་འདྲ་བོ་ད་དེ་འདྲའི་ཆུང་ཆུང་དེ་འདྲའི་སྐབས་ལ་ཁོ་གིས་ཀ་ཧི་ཧི་ཟེར་ནས་གི་ཞིག་བཏབ་བཞག་ན། མེ་མདའ་ཁྱོན་ནས་རྒྱག་མི་དགོས་པ་དཔེ་ཞེད་ནས་ཕར་རིལ་འགྲོ་གི་རེད་ཟེར་ཡ་འདྲ་བོ་དང་། ཡང་ན་ཡང་མཛུ་གུ་གི་མེ་མདའ་སོང་ནས་ཏ་ཤ་ཟེར་ཅིག་སྐད་རྒྱག་ནས་དཔེ་མེ་མདའ་དངོས་གནས་རྒྱག་མ་དགོས་ན་ཡང་ཁོ་ཕ་གི་རི་དྭགས་ཁོ་ཚོ་མེ་མདའ་རྒྱག་པ་ནང་བཞིན་ཟེར་ནས་རིལ་འགྲོ་གི་རེད་ཟེར་ཡ་གི་དེ་འདྲའི་ད་ཅིག་སྐད་གྲགས་ཆེན་པོ་རེད་བ། ཁོ་ལ་ཡ་ཅིག་བཤད་སྲོལ་འདྲ་བོ་དང་དེ་འདྲའི་བྱུང་མྱོང་འདུག་བ། ཡིན་ནའི་ད་དངོས་གནས་ད་གང་ཞིག་ཡོད་རྒྱུ་ཨེ་ཡོད་མེད་གང་ཞིག་ཧ་གོ་གི་མེད་དེ། ཡིན་ནའི་བཤད་སྲོལ་དེ་འདྲ་ཞིག་ཡོད་ད་ཞིག་འདུག་བ། ད་ཁོ་སྐད་གྲགས་ཆེན་པོ་ཆགས། ད་ནས་ཁོ་ནང་ལ་ནས་ད་དཔེ་ཉི་མ་མང་པོ་ཞིག་ཉི་མ་བཞི་ལྔ་དྲུག་དེ་འདྲའི་དཔེ་རྟ་ལམ་ཉི་མ་ལྔ་དྲུག་དེ་འདྲའི་འགྲོ་དགོས་ས་དེ་འདྲ་ཕར་དེ་ནས་ཁོ་རང་གཅིག་པོ་ཕར་འགྲོ། དེ་ནས་དེ་བ་བསྡད་ད་ལུང་པ་དེ་ག་ས་ག་ལ་འགྲོ་ནས་དེ་ནས་ལ་རི་དྭགས་དེ་ཚོ་ག་རེ་གཅིག་བསད་ཐུབ་ནས་ཁོ་བསད་བྱས་ཨ་ནི་ཤ་ལོག་གི་འདུག་ན་ཤ་ཁྱེར་ཡོང་ངས། པགས་པ་ལོག་གི་འདུག་ན་པགས་པ། ར་མགོ་ལོག་གི་འདུག་ན་ར་མགོ། ཚང་མ་ཉི་མ་ལྔ་དྲུག་བཞི་ལྔ་ད་དེ་འདྲའི་ཅིག་ནོར་ཚུར་ལོག་ཡོང་ནས་ཨ་ནི་དེ་བྱེད་དགོས་པ་རེད་ས། ད་ཁོ་ནི་ཁྱོན་ནས་མེ་མདའ་ཅིག་རྒྱབ་དགོས་ན་ད་ཁོ་ཕར་ཁྱོན་ནས་ཕུ་དུ་ཤུགས་པ། ད་ཅིག་མཛུ་གུ་གཅིག་གི་ཅུ་རྒྱབ་ཚར་དུས་ཚང་མ་མེ་མདའ་དེ་གི་ཕ་གི་ལ་སེམས་ཅན་ག་འདྲ་ཅིག་ལ་རྒྱབ་དགོས་ཀྱི་ཡིན་ན་ད་མ་ཕོག་གི་བསམ་པའི་སེམས་ཁྲལ་ཅི་ཡང་མེད་འཇོག་ད་དེ་འདྲའི་གི་མེ་མདའ་ཟེར་བོ་དེ་འདྲའི་ཆགས་ཡིན་ས་རེད་བ། དེ་ནས་ཁོ་ད་དེ་འདྲའི་སོང་ན་ཅིག་ཐག་རིང་པོ་དེ་འདྲའི་རྟ་ཞོན་ནས་རྟ་ལམ་ཉི་མ་མང་པོ་འགྲོ་དགོས་ས་དེ་འདྲའི་ཕྱིན། དེ་འདྲའི་བྱས་ནས་དེ་སོང་ད་ཁོ་ཉི་མ་གཅིག་ཕྱིན་པ་རེད་ས། ཨ་ནི་ཕྱིན་ནས་དེ་སོང་ནས་ད་ཁོ་ཕ་གི་ད་ཁོ་རང་ད་སླེབས་དགོས་ས་འདྲ་བ་ག་བ་ག་བ་ཅིག་འགྲོ་དགོས་ཡོད་ན་འགྲོ། ད་གང་ལྟར་མ་ན་ཉི་མ་གསུམ་བཞི་ཅིག་ལམ་ཁ་ལ་ཡར་ཕར་ཕྱིན་དེ་བྱས་ཡིན་ས་རེད། དེ་ནས་ད་ཁོ་རང་གི་གོས་ནས་ཆུང་ཆུང་ཞིག་ཕུད་ཡ་ཁེལ་ས་དེ་ཕུད། ད་ཁོ་དེ་དགའ་ནས་མ་སོང་སྒབ་རྒྱག་དགོས་རེད་བ། ད་དེ་བསྡད་ས་བཟོས། དེ་ནས་ཁོ་དེ་ཡང་ཡོད་ལ་དེ་ནས་སེམས་ཅན་ག་རེ་ག་རེ་འདུག་ཨ་ནི་ད་ཅིག་རི་དྭགས་ག་རེ་ག་རེ་ཅིག་ཡོད་ཡིན་ན་ད་ཁོ་མིག་གིས་མཐོང་ཚར་དུས་ཨ་ནི་ཁོ་གིས་བསད་རྐྱང་བསད་གི་འདུག་བ། དེ་འདྲས་བྱས་ནས་ད་ཁོ་ཉི་མ་ཁ་ཤས་ཤིག་དེ་བསྡད་དེ་བྱས་ཡིན་ས་རེད། དེ་ཉི་མ་གཅིག་ད་དེ་ལ་ཡང་རི་དྭགས་གཅིག་ཞེ་དྲག་ཡག་པོ་མེད། ད་ཁོ་ས་ཆ་གཞན་དག་ཅིག་ལ་ཕར་འགྲོ་ནས་ཨ་ནི་ཅིག་དྲག་མི་ཡོང་ངས་བསམ་ནས་ཁོ་ས་ཆ་གཞན་དག་ཅིག་ལ་ཕར་ཕྱིན་པ་རེད་ས། ད་ས་ཆ་གཞན་དག་ཅིག་ལ་ཕྱིན་དུས་ཙམ་པ་ད་དགོང་དག་ས་རུབ་ཤོར་འདུག་བ། ད་ཁོ་རང་སླེབས་དགོས་ས་འདྲ་པོ་ཅིག་ཡོད་རེད་བ། ས་ཆ་དེ་ལ། དེ་མ་སླེབས་བར་དུ་ལ་ད་ལམ་ཁ་ལ་ས་རུབ་ནས་དེ་སོང་ནས་ད་ཁོ་དེ་ལམ་ཁ་ལ་ས་རུབ་ས་རེད། ད་འགྲོ་ཁག་པོ་ཡོད་རེད་བ། ཨ་ནི་གང་ལྟར་ཅིག་ཁོ་ཨུ་ཚུགས་རྒྱག་ནས་འགྲོ་བཞག་འདུག་བ། ད་འགྲོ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 ་ད་ཁོ་ཕ་གི་ཁོ་རང་གི་དེ་ས་ཚུགས་འདྲ་བོ་ད་ག་བ་ཅིག་སླེབས་འགྲོ་དགོས་ཀྱི་ཡོད་ན་དེ་སླེབས་ས་དེ་ལ་མ་སླེབས་ཙ་ན་ས་རུབ་རྦད་དེ་བཟོ་དགོས་དུས་ཙམ་པ་དེ་ནི་ཁམས་སངས་ཅིག་ལ་དེ་རྟ་དེ་འགྲོ་རོགས་བྱེད་དགོས་པ་མ་རེད་ས། ད་ཁོ་རྟ་ཞོན་ནས་འགྲོ་དགོས་རེད་བ། རྟ་དེ་འགྲོ་རོགས་མ་བྱེད། རྟ་ཕར་ག་ཚོད་དེ་རྒྱུག་བྱས་ནས་དེ་བཟོས་ན་ཡང་རྟ་འགྲོ་རོགས་མ་བྱེད། རྟ་ལྕག་ག་ཚོད་གཞུས་ན་རྟ་འགྲོ་རོགས་མ་བྱེད། རྟ་ཚུར་རྒྱབ་ལོགས་ཚུར་རྒྱག་ཤི་རྒྱག་དེ་ཡིན་ཟེར་བ། ད་ཁྱད་མཚར་ས་དེ་ནས་ཁོ་ཡག་པོ་ཞིག་སྟབས་བདེ་དུས་ཙམ་པ་དེ་ནས་ཁོ་རང་གི་རྟ་དང་ཁོ་རང་གཉིས་ཀྱི་མདུན་ལ་ཡོད་དེ་ད་ནག་པོ་རེད་དེ་རེད་དེ་ནག་པོ་ནང་གི་ནག་པོ་རེད། ད་ཁོ་གཅིག་ནག་པོ་ཆེན་པོ་རུ་ཅིག་པ་ཁྱོན་ནས་ས་ནས་དཔེ་གི་ནམ་མཁའ་ལ་ཡར་ཐུག་བསྡད་མཁན་བཟོ་འདྲ་བ་ཅིག་ལམ་ཁ་དཔེ་བཀག་བསྡད་ཀྱི་འདུག་བ་ཁོ། ཨའོ་ད་ཁྱད་མཚར་རེད་དེ། དེ་ནག་པོ་དེ་ནོར་ད་དེ་འདྲའི་ནག་པོ་ཆེན་པོ་འདྲ་བ་ཅིག་ནི་ག་རེ་མིན་མ་རེད། ད་འདི་ག་རེ་འདྲ་ཤིང་སྡོང་མ་རེད། ད་ཁྱད་མཚར་བསམ། དེ་འདུག་སེ་ད་ཤར་འགྲོ་གི་ཡིན་ན་ནུབ་ཕར་འགྲོ་ག་བྱེད་ཟེར་བ། ད་ག་རང་དེ་ལ་དུས་ཁོ་རང་འགྲོ་སོང་ན་ཡང་རྟ་འགྲོ་རོགས་བྱེད་གི་མི་འདུག་ད། དེ་ཁོ་ཤར་ལྷོ་ནུབ་བྱང་གང་ག་ནས་ཐབས་ཤེས་བྱས་ནས་འགྲོ་ཡ་གི་ཐབས་ཤེས་བྱས་ནས་བཏང་གི་མི་འདུག་ད་ལམ་ཁ་བཀག་ནས་ནག་པོ་གཅིག་ནག་རིག་རིག་བཟོ་མཁན་གི་གཅིག་ནག་ཐིག་ཐིག་བཟོ་མཁན་གཅིག་གིས་ད་གོ་ད་མ་ད་བཀག་བྱས་ནས་རྟ་འགྲོ་གི་མི་འདུག་ཟེར། ཁོ་རང་གཉིས་མདུན་ལ་ཡར་ལངས་ནས་ཅིག་དྲི་ནག་གི་བཟོ་འདྲ་བ་ཅིག་ཡིན་ས་རེད། ད་གང་ལྟར་བཀག་ནས་རྒྱུན་བཏང་གི་མི་འདུག་ཟེར། ད་ནི་ཁོ་རླུང་ལངས་འདུག་ད་ནི་ཁོ་གི་མེ་མདའ་དེ་ཚུར་ལེན། གི་ཞིག་བཏབ་འདུག་བ་ཁོས། ད་ཁྱོད་རང་ཕར་གཡོལ་ན་གཡོལ། ལྷ་ཡིན་ན་ཡིན། འདྲེ་ཡིན་ན་ཡིན། ད་ཕར་གཡོལ་ན་གཡོལ་ཤོག་མ་གཏོགས་ཅིག་པོ་མ་གཡོལ་ན་ཁྱོད་ཀྱི་ མེ་མདའ་བཏགས་ཡིན་ཟེར་ནས་ཁོ་རང་ཁོ་རང་སྐད་ཆེན་མོ་གི་ཐོག་ནས་ཅིག་བཤད་འདུག་ཨ། དེ་ནས་ག་རེ་ཕར་ག་བ་འགྲོ་རོགས་བྱེད་ཆེ། ད་ག་རང་ཁོ་རང་གི་མདུན་ནས་ཡར་ལྟ་འདུག་འདུག་ཁོ་རང་གཉིས་ཀྱི་མདུན་ནས་ཡར་ནག་པོ་དེ་ཡར་ལངས་ཏེ་བསྡད་དེ་ཤག་ནག་པོ་ཟེར་དགོས་རེད་བ། ད་ཅིག་མིག་བཟོ་ལྟ་དུ་ཡིན་ས་མ་རེད། ཁོ་ནག་རིག་རིག་བཟོ་མཁན་ཅིག་གང་ལྟར་ལམ་ཁ་བཀག་བསྡད་ཡོད་ས་རེད་བ། རྔུལ་པ་བཟོ་འདྲ་ཅིག་ཡོད་རེད་བ། ད་དེ་འདྲའི་འདྲ་ཅིག་ཡིན་ས་རེད། དེ་ནས་ཁོ་ལངས་ནས་སྐད་བརྒྱབ་ནས་མེ་མདའ་ལྔ་དྲུག་ཅིག་དེ་གཏད་སྐོར་བ་བརྒྱབ་བཞག་འདུག་མེ་མདའ་ལྔ་དྲུག་བཏབ་དེ་བཟོ་དེ་དེ་ནས་ཁོ་འཇང་དེ་མདུན་ཕར་ཁ་ཁད་ཅིག་མེད་ངེས་ཀ་ལམ་ཁ་ཆུ་ནས་མ་བཀག་ངེས་སོ་ལམ་ཁ་སེ་དེ་དུས་བཏང་སོང་ཟེར། ད་ཁོ་ཡིན་ན་དེ་དྲི་ནག་འདྲ་བོ་དེ་མེད་ངེས་ཆགས་སོང་། དེ་ནས་ཁོ་འགྲོ་བཞག་འདུག་ཨ་ཁྱད་མཚར། ད་འདི་ག་རེ་འདྲ་ཞིག་ཡིན་ན་བསམ། གང་ལྟར་ཀྱང་དེ་འདྲའི་ཅིག་ནས་འགྲོ། ད་ཁོ་རང་གི་བུ་གའི་ས་ཚོད་ག་བ་ཅིག་བསྡད་དགོས་ཡིན་ན་དེ་མ་གཏོགས་སླེབས་སོང་ཟེར། དེ་དེ་ཕྱིན། ད་ཁོ་རང་དེའི་དགོང་དག་དེ་ད་བསྡད་རེད་བ། དེ་ཁོ་རང་གོ་འདྲ་ཞིག་ཕུད་དེ་བྱས་ནས་དེ་ཁོ་བསྡད་ཡིན་ཟེར། དེའི་དགོང་དག་ད་དཔེ་ཆར་པ་རྒྱག་ད་ནས་གློག་ཚུར་འབྲུག་གྲགས། ད་དཔེ་དེའི་ཉིན་ཀ་དཔེ་འཇིགས་སྐྲག་ཆེ་ཐག་ཆོད་ཅིག་བཟོ་འདུག་བ། དེ་ནས་ཁོ་གོ་དེ་གུ་ཐག་ཆག་ཅིག་མི་ཤེས་མེད་ཡིན་ཟེར། དེ་ནས་དེའི་ནང་ལ་ཆུ་སླེབས། ད་ཁོ་དཀའ་ངལ་ཞེ་པོ་འཕྲད་འདུག་བ། ཁོ་བསམ་པ་ཨོ་ད་འདི་བསྡད་ན་ད་ཡོང་ས་མ་རེད། དེ་ལས་ད་ཁོ་ཕལ་ཆེར་འདི་ཕར་འདི་ལ་ད་གྲོང་སྡེ་འབྲོག་པ་བསྡད་ས་གི་འབྲོག་སྡེ་ཅིག་ཡོད་ས་རེད་བ། ཁོ་དེར་འགྲོ་ནས་ད་དུ་བ་ཅིག་ལ་གནས་སྐབས་ཟེར་འགྲོ། ད་ཁོ་གནས་ཚང་འདྲ་ཅིག་བཟོས་ཟུར་ཅིག་བསྡད་ས་ཅིག་རག་ནས་ཧེ་ད་ཆར་པ་ཤུགས་ཆེན་པོ་ཞེ་པོ་དེ་འདྲ་བརྒྱབ་ཟེར་ན་ཁོ་ཁོ་ཚོ་སྦྲ་གི་ནང་ལོགས་ལ་གནས་ཚང་གཡར་ནས་བསྡད་འོང་བསམ་ནས། དེ་ཁོ་དེ་ཕར་འབྲོག་སྡེ་དེ་གི་ས་ཆ་ལ་ཕར་ཕྱིན་པ་རེད་ས། ད་འབྲོག་སྡེ་དེ་གི་ས་ཆ་ལ་ཕར་ཕྱིན་ཚར་དུས་ཨ་ནི་ཁོ་གི་ད་འབྲོག་པ་གི་ཁྱིམ་ཚང་གཅིག་ཡོད་རྒྱུ་རེད་བ། ད་དེ་འདྲའི་ཅིག་ལ་ཁོ་གི་ཇ་ཅིག་བླངས། ཨ་ནི་ཁོ་རང་གི་ཁ་ལག་ཅིག་ཟ། དེ་བྱས་རེད་ས། ཁ་ལག་དེ་ཟ་དེ་ཟོས། ད་ཁོ་ད་དེ་འབྲོག་པ་དེ་གི་ནང་ལ་ཡར་ཤོག་ཟེར་ལབ་འདུག་ཨ་ནི་ཡར་ནང་ལ་ཡར་སླེབས་དེ་བྱས་ཡིན་ས་རེད། ཁོ་ད་གང་ལྟར་ཇ་བླངས་ཁ་ལག་དེ་ཚོ་གང་ག་རྒྱག་རྩིས་རག་ཡིན་ས་རེད། དེ་ནས་རག་ད་ཁོ་འབྲོག་པ་དེ་གི་ད་ཁོ་རང་ཚོ་གི་ལྷས་ཀྱི་ཐབ་དུ་བ་ཅིག་ལ་ཁོ་བསྡད་ན་འགྲིག་གི་རེད་པས། ཡིན་ནའི་མདང་དགོང་ཁོ་དེ་འདྲ་དེ་འདྲ་བྱས་ནས་ཆར་པ་བརྒྱབ་ནས་དཀའ་ངལ་ཞེ་པོ་འཕྲད་སོང་། ཨ་ནི་ད་རེས་ཁོ་ཆར་པ་རྒྱག་ཡོད་ན་ཧ་གོ་ས་མ་རེད་ད། ཡིན་ནའི་ཁོ་དེ་ལ་ཡང་གནས་ཚང་བཟོ་ན་ཅིག་ཁོ་རང་ཚོ་ལྷས་ཀྱི་ཐབ་ཏུ་བསྡད་ན་འགྲིག་གི་རེད་པས་ཟེར་ནས་གོ་བས། ཨ་ནི་ཁྱེད་རྟ་དེ་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་གི་རྟ་དེ་གི་རྟ་ར་ནང་དུ་འགྲོ་ལ་བཙུགས་བཞག་རོགས་གྱིས་སྙམ་དོ། འགྲིག་གི་འགྲིག་གི་རེད། ཁྱེད་རང་ཕ་གིའི་གོ་བས་ནས་བསྡད་དགོས་མ་རེད། ཁོང་ཚོ་སྦྲ་ཆེན་པོ་ཡོད་རེད། ཁྱེད་རང་སྦྲ་ནང་བསྡད་ན་འགྲིག་གི་རེད་ཟེར་ལབ་ཡིན་ས་རེད་བ། འོ་ཐུགས་རྗེ་ཆེ་ཟེར་ད། ཨ་ནི་ཁོ་དེ་རིང་སྐྱིད་པོ་ཡིན་ཟེར། སང་ཉིན་ནས་ཁོ་ཨ་ནི་ཡང་ཕར་ཐོན་འགྲོ་གི་ཡིན་ཟེར། དེ་བྱས་ལབ་ཡིན་ས་རེད། དེ་ནས་ཁོ་དེ་དགོང་དག་བསྡད་སོང་ཡིན་ས་རེད་བ། འབྲོག་པ་དེ་གི་ཁྱིམ་ཚང་ནང་ལ་བསྡད་བྱས། བསྡད་སོང་ཡིན་ས། ད་འབྲོག་པ་དེ་ཁྱིམ་ཚང་ནང་ལོགས་ལ་རྨོ་རྒན་གོག་ཅིག་འདུག་ཟེར། ད་རྨོ་རྒན་གོག་དེ་ད་ལངས་མ་ཐུབ་ནས་ཁོ་ད་ག་རང་ཉལ་ས་ནང་ལས་ནས་ལོ་མང་པོ་འགྲོ་ཚར་རྒྱུ་དེ་འདྲ་རེད་འདུག་བ། རྩ་བ་ཉིད་ནས་ཡར་ལངས་མ་ཐུབ་དེ་འདྲ་རེད་འདུག་བ། ད་ང་ཚོ་ནས་ཡིན་ན་དེ་རིང་སང་ཉིན་དེ་ཝིལ་ཆེར་ཟེར་འདི་གཅིག་འཁོར་ལོ་ནང་ཁྲིད་འགྲོ་དགོས་ཡ་དེ་མ་གཏོགས་སོ་སོ་གོམ་པ་རྒྱག་མ་ཐུབ་ཉལ་ས་ནང་ལས་བསྡད་ཀྱི་དེ་རེད་འདུག་སྐབས་དེ་དུས་ད་ཝིལ་ཆེར་དེ་འཁོར་ལོ་དང་དེ་འདྲ་གང་ཡང་ཡོད་མ་རེད་བ། ད་འགྲོ་བ་ཡིན་ན་རྒྱབ་ལ་འཁྱེར་འགྲོ་ཡ་རེད་མ་གཞི། གང་ལྟར་དེ་འདྲའི་གི་རྨོ་ཞིག་འདུག་བ། ལོ་80 90ཟིན་ཚར་རྒྱུ་སོ་སོ་འདྲ་ཞིག་གི་ལོ་ཚད་དེ་གི་ཟིན་ཞིག་གི་དེ་ནས་རྨོ་ཞིག་དེ་ན་འདུག་བ། དེ་ནས་ཁོ་གི་ཁོང་ཚོ་ནང་མི་དེ་གི་ད་ཁྱོད་རང་དེ་རིང་དེ་གལ་ཆེ་གི་མ་རེད། ཕར་གོ་བས་བསྡད་དགོས་མ་རེད། ང་ཚོའི་སྦྲ་ཆེན་པོ་ཡོད་རེད། དེ་བསྡད་ལབ་དུས་ཙམ་པ་རྨོ་དེ་གི་ཁོ་ལ་ཡ་པས་གདོང་པ་ལ་ལྟ་ནས་ཡང་སེ་ཡང་སེ་ཁོའི་གདོང་པ་ལ་ལྟ་བཟོ་ལྟ་བཟོ། དེ་བྱས་བསྡད་ཡོད་ས་རེད་བ། ཨ་ནི་ཁོ་རྗེས་ད་འདི་གར་ས་འདི་ཆ་ཚང་ཞིག་འགྲོ་རེད་ས། ཆ་ཚང་ཞིག་འགྲོ་ཁོ་ཡར་མ་འཛུལ་ཙང་ད་སྒོ་རྩ་ནས་ཁོ་སྐད་གོ་ཡོད་ས་རེད་བ། ད་རྨོ་དེ་གིས་ཨ་ནི་དེ་མི་དེ་ནང་བསྡད་བྱས་ན་འགྲིག་གི་མ་རེད། ད་རྩ་བ་ཉིད་ནས་བྱུང་ན་ང་ཚོ་འདི་གཡས་གཡོན་ལ་ཆུ་བསྡད་མ་བཅུག་དེ་ནས་དེ་ལྟར་མ་བྱུང་ན་ཡང་ང་ཚོ་འདི་སྦྲ་ནང་ལ་བསྡད་ན་འགྲིག་གི་མ་རེད་ཟེར་ནས་ད་གང་ལྟར་རྨོ་དེ་གིས་བསྡད་ཀྱི་ཡོད་ས་མ་རེད། དེ་སོང་ད་ཁོ་ཡར་འགྲོ་དེ་སོང་དུས་ཙམ་པ་ནང་མི་དེ་གིས་ད་ང་ཚོ་རྨོ་གི་དེ་བདེ་བ་མི་འདུག་ད། ཨ་ནི་ད་དགོངས་འགལ་མེད་པ་ཅིག་ད་ཁྱེད་རང་ད་ང་ཚོ་གི་འདི་རྟ་ར་ནང་དེ་བཞག་ཆོག་གི་རེད། ཁྱོད་རང་ཕ་གིའི་འབྲོག་པའི་ལྷས་ཐབ་དེ་ལ་ཡ་བསྡད་ཤོག་གལ་སྲིད་ད་ཆར་པ་ཆེན་པོ་བརྒྱབ་པའི་སྡུག་ཅག་ཞེ་པོ་བྱས་ན་ཚུར་ཡོང་ན་འགྲིག་གི་རེད། དེ་མ་གཏོགས་ད་རྨོ་གི་བཀའ་བཙན་པོ་རེད། ཨ་ནི་རྨོ་ག་རེ་ཅིག་བཤད་སོང་ན་དེ་ང་ཚོ་ལག་ལེན་བསྟར་ན་མ་གཏོགས་རྨོ་དཔེ་ཅི་ནས་ བཀའ་བཙན་པོ་ཞེ་དྲག་རེད། ཨ་ནི་རྨོ་ལགས་དངོས་གནས་ལོ་མང་པོ་རིང་ལ་ད་ཡར་ལངས་མ་ཐུབ། ཨ་ནི་ཉལ་ས་ནས་ལས་ནས་ལྷག་རྒྱུ་དེ་འདྲ་རེད། འོ་དེ་འདྲ་རེད། ཨ་ཡིན་དང་ཡིན། ད་དེ་འདྲ་རྟ་ཉལ་བ་ན་ང་ཡག་པོ་ཞེ་དྲག་ཡིན། ཨ་ནི་ང་ཕ་གི་བསྡད་ཆོག་ལབ་འདུག་ཨ་ཁོ་གིས། དེ་ནས་ཁོ་གིས་བསམ་བློ་ཅིག་བཏང་ན་ཁྱད་མཚར་རྨོ་དེ་གིས་ཁོ་གདོང་པ་ཞེ་པོ་ཅིག་བཏབ་དུས་འདི་དགོང་དག་འདུག་བ། ད་ངས་རྐུ་མ་འདྲ་བརྒྱབ་ནས་དེ་སོ་ང་ཁོ་རང་གིས་ད་མི་ཆུང་རྟ་རྐྱང་ཞིག་དེ་འདྲ་ཞིག་སླེབས་ཡོང་དུས་ཙམ་པ་ད་ཏན་ཏན་འདི་རྐུ་མ་འདྲ་ཞིག་རེད་ཤག་དྲན་གྱི་ཡོད་ས་རེད་བསམ་འདུག་བ། དེ་ནས་གང་ལྟར་ཅིག་དེ་དགོང་དག་དེ་ནས་ཕ་གི་ཁོ་རང་གི་ཟུར་ལ་ཁུག་ཅིག་བཞག་ཨ་ནི་རྟ་དེ་ཁོ་རང་ཚོ་གི་རྟ་ར་ནང་ལ་མཉམ་དུ་བཞག་ཨ་ནི་ཁོ་ཕ་གི་ཁོ་རང་གུར་ནང་ལ་བསྡད་ག་འགྲོ་འདུག་བ། གུར་ནང་བསྡད་དེ་ཁོ་བསམ་བློ་ཞིག་བཏང་ནས་རྨོ་དེ་གི་བྱེད་སྟངས་དང་། དེ་མིག་གི་ལྟ་སྟངས་དང་དེ་ཚོ་ཚང་མ་ལ་བལྟས་ནས་ཅིག་ཡ་མཚན་པོ་རེ་ཞིག་ཁོ་མཐོང་འདུག་བ། ཨ་ཁྱད་མཚར་རྨོ་དེ་དེ་འདྲས་ཅིག་རེད། ལོ་ལྟོ་ནོ་དེ་གི་ཟིག་རེད། ད་ལོ་70་80་སླེབས་ཚར་རེད་ཟེར་གྱི་འདུག་དེ་གདོང་པར་ལྟ་ན་ནི་ཅིག་དེ་གི་ཟིག་ལས་མེད་པ་བཟོ་ནས་མིག་ཏུ་ལྟ་སྟངས་དང་ཅིག་མགོ་ཕར་ཚུར་དཀྱོགས་ནས་ཕར་ཚུར་ང་ཁོ་རང་ག་པར་འགྲོ་འདུག་མ་འདུག་ལྟ་སྟངས་འདི་ཚོ་གང་ག་ལོ་ཚད་དེ་གི་ཟིག་ཡིན་པའི་བཟོ་འདྲ་ཞིག་ལྟ་སྟངས་ཅི་ཡང་མི་འདུག་ཁྱད་མཚར་རེད་བསམ་འདུག་ད་ཡིན་ན་མིན་ན་གལ་མི་འདུག་ཁོ་རང་ཚོ་གཅིག་གིས་ཧ་གོ་གི་རེད། ཡིན་ནའི་ད་ཁོ་རྟ་དེ་ཕ་གིར་ཉར་འགྲིག་གི་འདུག་བསམ། དེ་ནས་ཁོ་མར་ཉལ་ཡ་བསྡད་དེ་དེ་ནས་ཁོ་བློ་བདེ་པོ་ཞེ་དྲག་བྱུང་ཡོད་མ་རེད་ས། དེ་ནས་ཁོ་གིས་ལྟ་ན་ད་འོ་ད་ག་འདྲ་འདྲ་ཞིག་ཡིན་ན་བསམ་ནས་དེ་ནས་ཁོ་ཉལ་ནས་ད་ཕ་ཕྱུགས་སྦ་དེ་ཚོ་ཕ་ཕྱུགས་སྦ་གི་ད་དེ་མཐོང་བསྡད་ས་ཅིག་ནས་ཕར་ཨ་ནེ་ཅིག་ད་ཁོ་ཕར་ཉལ་ནས་ལྟ་ནས་བསྡད་དེ་ཟེར། ད་ཁོ་དོགས་པ་ཟ་གི་ཡིན་ཟེར། མཚན་ནམ་ཞིག་ད་ཕ་ཅིག་ལ་རྨོ་ལངས་ནས་སླེབས་ཀྱི་འདུག་ཟེར་མ་རེད་ད། རྨོ་ལངས་ནས་སྦ་ཕྱི་ལོགས་ནས་མར་སླེབས་ནས། དེ་སོང་ཕ་གི་ཁོ་རང་ཚོ་གི་རྟ་མཉམ་དུ་ལ་ཁོའི་རྟ་དེ་དེ་མཉམ་དུ་བཞག་བཞག་ཡོད་རོ། ཚུར་དེ་ནས་སླེབས་ནས་རྨོ་དེ་གིས་ཁོའི་རྟ་དེ་ག་རྡུང་རྒྱག་ཅིག་གཞུས་ནས། ཅིག་མང་པོ་ཅིག་ལབ་སོང་ཟེར། ད་ཁོ་གོ་དུ་གོ་གི་མི་འདུག་རྡུང་རྒྱག་གཞུས་སོང་ཟེར་ད་རྨོ་དེ། དེ་འདྲའི་ར་ཞིག་ཚང་རྨོ་དེ་སྦ་རྒྱབ་ལོགས་དུ་བ་ཅིག་ནས་ཕར་ཡོལ་ནས་འགྲོ་སོང་ཟེར། དེ་འགྲོ་བ་དང་ཨའོ་ད་རྨོ་ཁྱོན་ནས་ལངས་ཡོད་མ་རེད་ཟེར། ལོ་ལྟོ་ན་དེ་གི་ཕྱིན་ཚར་རེད། ད་རྨོ་དེ་མར་ལངས་ན་ཏན་ཏན་དེ་རྨོ་དེ་ད་སྡུག་ཅག་རེད་ཅག་ཅིག་ཡག་རྟགས་ཁྱོན་ནས་མི་འདུག་ད་ཡིན་ན་ཁོ་སར་སླེབས་ཁོ་ཅིག་བྱས་སོང་ན་ཁོ་མེ་མདའ་རྐྱང་རྐྱང་རྒྱག་གི་ཡིན་བསམ་ནས་དེ་ནས་ཁོ་མེ་མདའ་དེ་ཚོ་གང་ག་གྲ་སྒྲིག་བཟོས། ཁྱེད་མི་སྐྱ་ཆོག་ཆོག་ཅིག་ནས་མར་ཉལ་ནས་མེ་མདའ་དེ་དང་མཉམ་དུ་ཅིག་ནས་དེ་བལྟས་ནས་འདུག་ཁོ། ད་ཁོ་རང་གང་ཚུར་སླེབས་ནས་གཅིག་གཉིས་བྱས་ན་ཁོ་རྐྱང་རྐྱང་རྒྱག་དགོས་བསམ་བལྟས་དེ་ཟེར་མོ། ཁོ་དེ་སྦ་རྒྱབ་ལོགས་དུ་བ་ཅིག་ནས་མར་ཡལ་འགྲོ་སོང་ས། ཆུ་བོ་ཞེ་དྲག་ཁོམ་མ་སོང་ས། མོ་རང་འཇགས་ཚུར་ལོག་སླེབས་སོང་ཟེར། མོ་ཚུར་སླེབས་ཚུར་ལོག་ཡོང་དུས་ཙམ་པ། དུ་ལྟ་དེ་ནས་ཅིག་རྒྱལ་བ་ཟེར་བར་ད་ཁྲོ་པ་སྒང་ལ་ཡ་ཅིག་ཤ་བཟོ་འདྲ་བོ། ད་ང་ཚོ་ནས་ཤ་གླང་ཤ་དེ་གཡག་ཤ་རེད་ག་རེ་ཡིན་ན་རྐང་པ་ཡ་ཅིག་གཏད་ཅིག་ཟེར་བ་རེད་བ། ལག་པ་ཡིན་ན་ལག་པ་ཡ་ཅིག་ལ་གཏད་ཅིག་ཟེར་བ། ད་འདི་འདྲའི་བཟོ་འདྲ་ཅིག་ཁྱེད་ད་ཅི་ཞིག་ཁྱེར་ནས་མོ་སྦ་སྦུག་ལ་ཡ་འཛུལ་འགྲོ་སོང་ཟེར། དེ་ནས་ཁོ་ཡ་མཚན་བསྡད་དེ་ཟེར། ད་ཁྱད་མཚར། སང་གི་སང་གི་སང་གི་འདྲ་དེ་འདྲའི་འདྲ་ཞིག་ཚར་ལ་རྨོ་དེ་རང་འཇགས་མར་སླེབས་སོང་ཟེར། རང་འཇགས་མར་སླེབས་ནས་ཡང་སྦ་རྒྱབ་ལོགས་དུ་བ་ཅིག་ནས་ཕར་འགྲོ་སོང་། དེ་ནས་ཁོ་ད་དོགས་པ་ཟ་བསྡད་རེད་དེ་ཁོ་བྱས་ཁེལ་ཡོད་མ་རེད། མེ་མདའ་ཁོས་རྒྱག་ཕོད་ཀྱི་མ་རེད་བ། བརྒྱབ་ན་ཕ་ཕྱུགས་རྨོ་ཡོང་གི་མ་རེད། ད་ཁོ་རང་མགོ་ལ་མཆོངས་ན་རྒྱབ་རྒྱུ་རེད་མ་ཟེར། ཁོ་གིས་དེ་བསམ་སོང་ཟེར། ད་ཁོ་རང་མགོ་ལ་མཆོངས་ན་ནི་ཁྱི་རྒྱག་རྐྱང་རྒྱག་གི་ཡིན་མ་གཏོགས་ད་ཁོ་ག་རེ་ཡིན་ན་མིན་ན། ཕ་ཕྱུགས་ལ་བསྡད་ཡོད་དུས་རྒྱག་ན་ད་ཡོང་གི་མ་རེད་བ། བྱས་ཙང་ད་རང་འཇགས་འགྲོ་ནས་ཚུར་ཆུ་བ་ཁ་མ་སོས་ཚུར་སླེབས་སོང་། ཡང་ད་ག་རང་ཅིག་ཤ་དེ་འདྲའི་ལག་པ་ཡིན་ན་རྐང་པ་ཡིན་ན་ཅིག་ག་རེ་ཤ་ཡིན་མིན་མི་ཤེས་ཟེར། དེ་འདྲའི་རེ་གཏད་ཅིག་བཟོ་འདྲ་ཅིག་ཁྲོ་པ་སྒང་ལ་བཞག་ནས་ཁྱེར་ནས་མོ་བལྟས་ཙང་སོ་སྦ་ནང་ལོགས་ཡར་འཛུལ་འགྲོ་སོང་ཟེར་ས། དེ་ནས་དེ་འདྲའི་རེད། ད་ཁོ་དེ་འདྲའི་འདྲ་ཞིག་བྱས་ནས་ད་ཁོ་གཉིད་ཤོར་ཡོད་ས་རེད། གཉིད་ཤོར་ཅིག་ད་སང་ཉིན་ནངས་ལངས་ཡོང་དགོས་རེད་བ། ད་སང་ཉིན་ནངས་ལངས་ཡོང་དུས་ཙམ་པ་ད་འབྲོག་པ་འདི་གིས་ད་ནང་མི་ལ་ད་ཁོ་སྐད་ཆ་ཞིག་དྲིས་བཞག་ན་ག་འདྲ་ཡིན་ན་ད་ག་འདྲ་ཡིན་ན་བསམ་དེ་བྱས་ནས་དེ་འགྲོ་ཡོད་ས་རེད། ད་ག་རེ་ཡིན་ན་མིན་ན་མོ་དེ་ལ་སྐད་དེ་ག་ས་འབྲོག་པ་ནང་མི་ཁོ་རང་ལ་སྐད་ཆ་ཞིག་དྲི་དགོས་མ་གཏོགས་འདི་དོན་དག་གལ་ཆེན་པོ་ཞིག་འདུག་དེ་དངོས་གནས་དྲང་གནས་འདྲེ་འདྲ་བོ་ཞིག་ཡིན་ན་ནི་དཔེ་བསགས་ཀྱི་རེད། ནང་མི་པོ་རང་ལ་གནོད་བྱེད་ཀྱི་རེད། དེ་ནས་ཁོ་སེམས་ཐག་བཅད་ནས་ད་ཀྱི་ནང་མི་གི་ནང་འགྲོ་ནས་སྐད་ཆ་དྲིས་བཞག་འདུག་ཨ། ཨ་ནི་མོ་དེ་ག་རེ་རེད་ཟེར། ད་ལོ་ག་ཚོད་ཟིག་རེད། ཨ་ནི་ལངས་ཡ་མེད་ནས་ལོ་ག་ཚོད་ཆགས་སོང་རེད་ཟེར། ད་ཁོ་རང་ཚོ་ངོས་ནས་ཞུ་དགོས་པ་དེ་ད་ག་དེ་ངས་བཤད་པ་ནང་བཞིན་ཙམ་གཅིག་པ་གཅིག་རྐྱང་བཤད་ཀྱི་རེད་བ། འོ་དེ་འདྲ་རེད་ཟེར་ལབ་ཡོད་ཟེར། མ་རེད། མོ་འགྲོ་ཐུབ་ཀྱི་འདུག་མདང་དགོང་ཁོས་མཐོང་སོང་། མདང་དགོང་མཚན་ནང་ཤེད་ལ་མོ་འགྲོ་ནས། ཨ་ནི་ལག་པ་ལ་ཡ་ཤ་ཡིན་ན་གཅིག་ གཏད་ཅིག་ཁྱེར་ནས་ཚུར་སླེབས་སོང་། ཚུར་སླེབས་ནས་འདི་ནང་སྦུག་ལ་བཞག་ཅིག་རང་འཇགས་ཕར་ཕྱིན་ནས་ཆུ་བོ་ཆུ་ཁ་མ་སོང་། དུས་ཡུན་ཐུང་ཐུང་ཅིག་གི་ནང་ལོགས་ཚུར་སླེབས་སོང་། རང་འཇགས་ཅིག་ཁྱེར་སླེབས་སོང་། ཁྱེད་རང་ཚོ་ནང་སྦུག་ལ་ལྟ་དང་། ཤ་དེ་འདྲ་ཁྱེར་མོ་འགྲོ་ཐུབ་ཀྱི་འདུག་ཟེར་ནས་ཁྱེད་ལབ་བཞག་དོ། ཡིན་གྱི་མ་རེད། ད་འབྲོག་པ་ད་ནང་མི་ཡོང་གར་སྲིད་མ་ཟེར་མོ་དེ་འདྲ་རེད། ད་ཤ་དེ་ག་བ་འདུག་དེ་ཁོང་རེད་དེ་ཤ་ག་བ་འདུག་ག་བ་འདུག་ཟེར་ཡར་ལྟ་བ་དེ་ཙམ་པ་ཁོང་ཚོ་གི་དེ་ཐག་གི་རྒྱག་ལུགས་འདུག་ཨ་ལ། ཅིག་ང་ཚོ་ཅོ་བ་རབ་དོ་དེ་འདྲའི་བླུགས་ས་རབ་ཅིག་ཡོད་ས་རེད་བ། དེའི་སྦུག་དེ་ལ་ཤ་ད་ཅི་མེད་ཟེར་དེ་ཡིན་ནས་ཅིག་སེམས་ཅན་གཞན་དག་ཅིག་གི་ད་ཤ་དེ་འདྲའི་རྐང་པ་དེ་འདྲའི་རུས་ཁོག་དེ་འདྲས་རེད་འདུག་ས། རྐང་པ་རུས་ཁོག་མ་འདྲ་བ་ར་ཅིག་གི་གཉིས་ཆེ་ཐག་ཆོད་ཅིག་གི་གཉིས་དེ་ཁྱེར་དེ་ནང་དུ་བཞག་བཞག་འདུག་བ། དེ་སྦས་བཞག་ཡོད་ས་རེད། བྱས་ཙང་ད་མདང་དགོང་ཁོ་ཡ་དེ་འདི་རེད་བཞག་ཟེར་ཡིན་ནའི་ཁོ་ཟ་ཚར་ཡོད་ས་རེད། ཁོ་མི་མ་རེད་ཟེར་ལབ་བཞག་འདུག་བ། ཁོས་མི་མ་རེད་ལབ་ཤོག་ད་ཁོ་སྤྱིར་བཏང་ནས་མེ་མདའ་ཁྱེར་ཁོ་གྲ་སྒྲིག་བཟོ་འགྲོ་ཡོད་ས་རེད་བ། ད་ཁོ་འགྲིག་མ་སོང་ནོ་གི་ལྟ་དགོས་བསམ་ནས། དེ་ནས་ཡིན་ན་དེ་བཟོ་དགོས་འདུག་ཙམ་པ་ད་མོ་ཕ་གིའི་ཆུ་ནས་ཡར་འཕྲོས་ཡོང་གི་ས་རེད་བ། ད་ཡ་ས་ནས་གང་ཟག་ཅིག་ལ་མོ་སྐད་ཅིག་བཏང་ནས་མོ་ཡར་ལངས་འདུག་བ། མོ་ཡར་ལངས་འོང་དུས་ཙམ་པ་ཁོས་གི་ནང་འབྲོག་པ་ནང་མི་དེ་ལ་ལྟ་ཡ་ད་ཟེར་ད། མོ་ལངས་སོང་ཟེར་ནས་གི་ཞིག་བཏབ་བཞག་འདུག་བ་ཁོས་གི། ད་མེ་མདའ་བཀྱག་མི་འདུག་ད་མེ་མདའ་བཀྱག་ཆུང་ཆུང་བཟོ་འདུག་ད། མོ་ཡར་ལངས་སོང་ཟེར་ནས་གི་ཞིག་བཏབ་ནས་ཨེ་ཧི་ཧི་ཟེར་གི་ཞིག་བཏབ་འདུག་མོ་ཡར་ཅིག་ལངས་ནས་མར་རིལ་འགྲོ་ཡི་འདུག་བ། ད་ག་རེད། མོ་ཡར་ལངས་མར་རིལ་ཚར་འདུག་མོ་གྲོངས་ཚར་བཞག་ཟེར། མོ་གྲོངས་ནས། ད་དེ་ཟེར་ན་ད་ཁོ་ཚོ་གི་ཁ་ཡོད་མ་ད་ཕ་རྒྱུད་མི་དེ་གི་ཁོ་ལ་ཁ་ཤས་རྒྱག་གི་རེད་བ། ད་ཁྱོད་ཀྱིས་དེ་གི་མེ་མདའ་རྒྱག་ཟེར། མེ་མདའ་རྒྱག་མེད་ཟེར། ཁོས་གི་རྒྱག་བཞག་ཡིན། མོ་ལངས་སོང་ཟེར། ད་དེ་ནས་དེ་འདྲ་རེད། ད་ཁོ་རང་ཚོ་བར་ཚར་རྩེ་ཤོར་འགྲོ་ཅིག་དེ་སོང་ད་གང་ད་དེ་སོང་གི་དུས་ཙམ་པ་དེ་ནས་ཁོས་གི་བཤད་ཡ་དུས་སུ་ཁོང་དངོས་གནས་ཡིན་ཟེར། ད་ཁྱོད་རང་ཚོ་བདེན་པ་ཡིན་ཟེར། དེ་ཟེར་ནས་བླ་མ་ཅིག་དེ་བ་ལ་དངོས་གཞི་བླ་མ་ཟེར་ཡ་ཅིག་ཡོད་ཤི་འདུག་ད་དེ་གི་ཁོ་རང་ཚོ་གི་ད་ཡང་ཐག་ཉེ་པོ་ཅིག་ལ་ཡིན་གྱི་རེད་བ། ད་དངོས་གཞི་བླ་མ་ཟེར་ཡ་དེ་གདན་འདྲེན་ཞུས་རེད་ཟེར། ད་དངོས་གཞི་བླ་མ་ཧ་གོ་གི་རེད་ཟེར། དེ་ཟེར་ནས་དངོས་གཞི་བླ་མ་གདན་འདྲེན་ཞུས་རེད་ཟེར། ད་དངོས་གཞི་བླ་མ་གདན་འདྲེན་ཞུས་དེ་ཟེར་དུས་ཙམ་པ་དངོས་གཞི་བླ་མ་ལ་དེ་ནས་དེ་འདྲ་དེ་འདྲ་རེད་ཤག་དེ་ནས་དེ་འདྲ་རེད་ཟེར། ད་སྔོན་ནས་ཞུ་དགོས་པ་དེ་ད་ལོ་རྒྱུས་ཆ་ཚང་དེ་མ་བླ་མ་ལ་ཡར་ཞུས་ཡོད་ས་རེད་བ། ཨ་ནི་བླ་མ་དེ་ག་ཨོ་རེད་རེད་རེད་ཟེར། ད་དེ། ད་དེ་འདྲས་ཞིག་བཤད་སྲོལ་ཅིག་ཡོད་རེད་ཟེར། ད་དེ། མོ། དེ་རེད་ཟེར། ད། གྲོངས་ནས། ད་ཁོ་རང་ཚོ། མོ་དེ་ཡར་ལངས་ཡ་མེད་པའི་སྐབས་དེ་དེ་ནི་དེ་ཁོ་མོ་གྲོངས་ཚར་རེད་ཟེར། ད་ལོ་ག་ཚོད་ཟིན་ངས་ལོ་ག་ཚོད་ཟིན་ཡིན་ན་གང་ལྟར་མ་འདི་ལོ་གྲོངས་ནས་ལོ་མང་པོ་ཕྱིན་ཚར་རེད་ཟེར་ཁྱེད་རང་ཚོ། ཡིན་ནའི་ད་ལྟ་མོ་དེ། རྒྱ་འདྲེ་ཞིག་རེད། འོ་དེའི་རྣམ་ཤེས་དེ་དེ་ཁོང་ལ་ཞུགས་བསྡད་ཡོད་རེད། བྱས་ཙང་ང་། མོ་གྲོངས་ནས་ལོ་མང་པོ་འགྲོ་ཚར་རེད། ད་ཁྱེད་རང་ཚོ་གི་མོ་གི་ཕུང་པོ་ལ་ལྟ་ན་ཅིག་ལྟ་དང་ནི་ཧ་གོ་གི་རེད་ཟེར་ནས་དངོས་གཞི་བླ་མས་དེ་གསུངས་རེད་ཟེར། ད་ལྟ་ཁོང་ཚོ་གང་ག་ཡ་རབས་བྱས་ཏེ་མོ་གྲོངས་ནས་དེ་འདྲ་རེད་ཟེར་ག་ལ་འོ་རེད་བསམ། ད་གང་ལྟར་མ་ཅིག་ཕུང་པོ་ལ་ནི་ཅིག་ལྟ་ག་ཕྱིན་ཡིན་ཟེར་རོ། ཕུང་པོ་ལ་ཅིག་ལྟ་དུས་ཙམ་མོ་ཕུང་པོ་ཅིག་ལྟ་བས་སྐམ་པོ་ཆགས་ནས་བས་ཤ་ཅི་ཡང་མེད་འཇོག་པ། རུས་ཁོག་གཅིག་པོ་དེ་མེད་ད་པ་པགས་པ་ཆུག་ཚིག་ཞིག་མ་བཏུམ་ནས་བསྡད་བསྡད་ཀྱི་མ་བཏུམ་ནས་རུས་ཁོག་རི་འདྲ་བོ་རེད་ཚ་ཡི་ས་ད་པས་སྐམ་པོ་སྐམ་ཅང་ན་པས་སྔས་མ་ནས་གྲོངས་འགྲོ་རྒྱུ་དོན་པས་སྐམ་པོ་ཀོ་ཅོ་རོ་སྐམ་པོ་ཞིག་རེད་བསྡད་འདུག་ཟེར་གི་འདུག་ས། བྱས་ཙང་དེ་རེད་ད་མོ་མོ་གྲོངས་ཚར་རེད། ཡིན་ནའི་འདི་རྒྱ་འདྲེ་ཅིག་དེ་གི་གནས་བསྡད་དགོས་པ་རེད། རྒྱ་འདྲེ་དེ་གི་གནས་སྟངས་ག་འདྲས་གནས་དགོས་པ་རེད། རྒྱ་འདྲེ་དེ་དེ་འདྲས་རེད་འདུག་ཨ་ད། སྔས་མ་ད་ད་ལྟ་ཤན་པ་དེ་ག་རེ་ཟ་དེ་རྔན་པ་རྔོན་རྒྱག་མཁན་གྱི་མི་དེ་མཚོན་ནག་མགོ་ལ་བཀག་བསྡད་ས་གི་ས་གནས་ཅིག་ཡོད་རེད་བ། འོ་དེ་ས་གནས་དེ་ལ་བཀག་བསྡད་མཁན་དེ་མོ་དེ་རེད་འདུག་ཨ། དེ་ས་གནས་དེ་ལ་ད་སྔས་མ་ང་ཚོ་བོད་ཆུ་ཤོར་ནས་རྒྱ་ནག་མི་སྒེར་ནས་རྒྱ་མི་གི་དམག་མི་དེ་ཚོ་ཡར་ཡོང་བྱས་དེ་ནས་ལ་ང་ཚོ་བོད་པ་དང་དམག་རྒྱ་མི་གཉིས་མེ་མདའ་རྒྱག་རེས་ཚོ་འཛིང་ནས་དེ་བཟོ་དུས་ཙམ་པ་ད་རྒྱ་མང་པོ་དེ་བསད་ནས་དེ་བཟོ་དུས་ད་རོ་མར་འཁྱེར་ན་འཁྱེར་ཡ་ཡོད་མ་རེད། དེ་ནས་རྒྱ་མི་གི་རོ་དེ་ཚོ་གང་ག་ཕྱོགས་གཅིག་ལ་བཞག་ནས་ཨ་ནི་རོ་གང་ག་མཉམ་དུ་ས་སྦས་བརྒྱབ་ནས་སྦས་བཞག་ཡིན་ཟེར་བ། སྐབས་དེ་དུས་ལ་ཡ་བུད་མེད་ཅིག་དེ་ལ་སྦས་ཡོད་རེད། བུད་མེད་དེ་ད་ང་ཚོ་ནས་གནས་ཤམ་པ་དེ་འདྲ་ཡིན་ས་རེད་བ། སྨད་གཡོགས་དམག་མི་དེ་ཚོ་གི་ད་རྒྱ་ནག་མི་གི་གཞུང་ལ་ཡ་བཏང་རྒྱུ་དེ་འདྲ་ཡིན་ས་རེད་བ། སྨད་གཡོགས་བ། སྨད་གཡོགས་དེ་ལ་དེ་ནི་གང་འདྲ་ཅིག་བྱས་ཡོད་ན་ད་མེ་མདའ་ཅིག་འཁྱེར། མེ་མདའ་འཁྱེར་ཚར་དུས་ཨ་ནི་ཉིན་རྗེས་སྨད་གཡོགས་མར་ཤི་མ་ཐུབ་ཡར་སྲིད་མ་ཐུབ། གང་ལྟར་དབུགས་མ་ཆད་སྔོན་ལ་ཡ་ས་དོང་བྲུས་ནས་དེ་ནང་རྒྱ་མི་དེ་ཚོ་གིས་སྦས་བཞག་རེད་ས། དེ་སྦས་ནས་ད་རྨོ་དེ་དབུགས་མ་ཆད་དེ་ག་ས་དེ་བུད་མེད་དེ་དབུགས་མ་ཆད་སོང་ཙང་ནི་ད་ཁོ་ཅིག་ག་རེ་ཡིན་ན་ཅིག་དེ་གི་ཅིག་བྱས་བྱས་ནས་ཁོ་གདོན་འདྲེ་ལ་སྐྱེ་བ་ལེན། རྒྱ་འདྲེ་དེ་རེད་དོ། ད་ཁོ་ཕ་གི་ནག་པོ་འདི་ང་ཚོ་རྔན་པ་རྔོན་རྒྱག་མཁན་མི་དེ་ནག་པོ་ནག་རིལ་རིལ་བཟོ་མཁན་ནམ་མཁའ་ལ་ཡར་ཐུག་བསྡད་མཁན་བཀག་བསྡད་མཁན་དེ་ཁོ་རེད་དོ། ཁོས་གི་མེ་མདའ་ལྟར་གིག་བཏང་ནས་མེ་མདའ་ལྔ་དྲུག་པ་དེ་དུ་བ་ཅིག་བཏབ་བཞག་དུས་ཙམ་པ་མོ་ཞེ་ཐག་ཆད་དོ། བྱས་ཙང་དེ་ནས་ད་ཁོ་ད་ལྟ་སྦ་དེ་ཚོ་ས་འབྲོག་པ་འདི་གི་ནང་མི་ལ་གནས་ཚང་ཡག་ག་སླེབས་དུས་ཙམ་པ། ཨ་ནི་མོ་དེ་གིས་ཁོ་ཧ་གོ་གི་རེད་བ། ད་ཁོ་ལ་མེ་མདའ་བརྒྱབ་ཚར་བ། མོ་དེ་ཁོ་ལ་ཞེད་ཀྱི་འདུག་བ། ཁོ་ག་རེ་ཟེར་ན་དཔེ་སྐབས་དེ་དུས་ད་ཅིག་བདུད་པོའི་ངར་ཤུགས་ཟེར་དགོས་ན་འདྲ། ཁོ་བསོད་ནམས་དེ་རྫོགས་མ་ཐུབ་པའི་ད་རྐྱེན་འདྲ་ཅིག་རེད་བ། ད་ཁོ་ནི་དེ་འདྲ་ཡི་མི་སྐད་གྲགས་ཆེན་པོ་དང་མི་ཅིག་ག་རེ་ཡིན་ན་བྱེད་ཐུབ་མཁན་དེ་དེ་བསོད་ནམས་ཆེན་པོ་རེད། དེ་དུས་ཆོས་འདྲ་བ་ཡག་པོ་བྱེད་མ་ཐུབ་ན་ཁོ་བསོད་ནམས་དེ་རྫོགས་འགྲོ་གི་ཟེར་བ། བསོད་ནམས་ཆེན་པོ་བྱེད་དེ་ཁོ་བདུད་བྱེད་ད། བདུད་ལ་ཁ་ཅིག་གིས་མ་བསོད་ནམས་དེ་མ་རྫོགས་དེ་ནི་ཁོ་དེ་ག་སྡིག་པ་བསགས་དགོས་ཀྱི་ཟེར་བ་ཉིན་ཅིག་བྱས་ཙང་ཁོ་ལ་ཞེད་ཀྱི་འདུག་བ། དེ་ནས་ཁོས་ཀྱི་དེ་ག་ལ་མེ་མདའ་ཅིག་བརྒྱབ། དེ་ནས་ཁོ་ཕ་གིར་མེ་མོ་གདོན་འདྲེ་རེད་ཤག་ད་ཁོ་བསམ་མི་མ་རེད་མི་འདུག་ཁོ་དེ་ནས་འགྲོ་གི་འདུག་ཟེར་ནས་ཁོ་རླུང་ལངས་ན་ལངས་མ་ཐུབ། ཅིག་ཁོ་ལ་གས་གས་བཟོ་ཐུབ་ཀྱི་མི་འདུག་བ། དེ་ནས་འོ་དེ་འདྲས་རེད། ད་དངོས་གཞི་པ་དེ་གིས་དེ་འདྲས་རེད། ད་ཁོ་ཁོ་ས་རྔན་པ་ཁོ་རང་གི་ལས་ལ་བབ། ཕ་ཆོས་དེ་བཏུལ་ཡས་ཀྱི་དེ་ལ་ཡོད་བབ་ཚར་རེད། ཁོ་ལས་ཀྱི་དབང་གིས་ད་རང་དེ་ཆགས་སོང་བ་རེད། ཁོ་དེ་སྔོན་ལ་མེ་མདའ་བརྒྱབ་ནས་ཁོ་བསྡད་བཞག་རྒྱུ་དེ་ཁོ་གདོན་འདྲེ་ཞེ་ཐག་ཆད་འདུག་བྱས་ཙང་ཁོས་དེ་རྗེས་ཁོ་གིས་བརྒྱབ་བཞག་ན་གདོན་འདྲེ་མོ་གྲོངས་དགོས་ཡ་རྒྱུ་མཚན་དེ་འདྲས་རེད་འདུག་འོ་དེ་འདྲས་བྱས་ནི་རེད། ད་གལ་ཆེན་མ་རེད། ཨ་ནི། བྱས་ཙང་དེ་འདྲས་བྱས་ནས་ད་ཁོ་ཅིག་ལ་ཁོ་ཚོ་བ་ཛ་ལ་ཁ་མཆུ་དེ་མེད་པ་ཆགས་ལ་དངོས་གཞི་ལ་མིན་སོང་ཚར་བ། བྱས་ཙང་དེ་འདྲས་རེད་ཟེར། ད་རྒྱ་འདྲེ་ཞིག་རེད་འདུག་བ། ཉིན་བྱེད་ད་སྐྱེ་དམན་དེ་གནས་ཤམ་པ་དེ་མ་ཤེས་ངེས་ལ་ས་བས་རྒྱག་ཤ་དེ་གིས་ད་ཁོ་གདོན་འདྲེ་འདྲ་ཞིག་བྱས་པ་ལས་ཁོ་བཀག་དེ་ཟེར་བ་འདུག་བྱས་ནས་ཨ་ནི་ཁོ་མ་ད་ཁོ་རང་སོ་སོ་ལུང་པ་ལ་མ་རྔན་པ་རྔོན་རྒྱག་མཁན་ད་མར་ལོག་ཡོང་གི་རེད་ཟེར། འོ་དེ་འདྲས་རེད། ད་ཁོའི་སྐབས་ལ་དེ་འདྲས་ཞིག་ཐུག་མྱོང་འདུག་བ། ཁོ་ལ་དཔེ་བསམ་གྱིས་མི་ཁྱབ་པ་ཙང་ད་བསམ་ཡས་ལས་འདས་པ་རབ་ཅིག་རེད་བ། ཁོ་དེ་འདྲས་ཐུག་སོང་ཟེར་གི་འདུག་ཟེར། ཡིན་ནས་ད་རྗེས་དུ་བ་ད་ཁོ་རང་དེ་འདྲས་དེ་འདྲས་དེ་འདྲས་བྱས་དེ་ནས་རྒན་གོག་འདྲ་བོ་ཆགས་བྱས་དེ་བྱས་ནས་ད་ནི་རྗེས་ལ་ཡ་ད་གྲོངས་པ་རེད། ད་གྲོངས་ཁ་ལ་ཁ་སྙིང་རྗེ་དཔེ་བྱ་སྲིན་པོ་ཞེ་དྲག་འཇིགས་སྐྲག་དངངས་སྐྲག་ཞེད་སྣང་དང་དེ་འདྲས་ཅིག་ཐོག་ནས་ལ་ད་ནི་ཁོ་ཁ་ནས་ད་འདྲ་མི་འདྲ་དེ་འདྲས་ལབ་བྱས་ནས་གྲོངས་ཤོར་བ་རེད་ཟེར། འོ་དེ་འདྲས་ཀྱི་རྔན་པ་རྔན་རྒྱག་མཁན་གྱི་མི་སྐད་གྲགས་ཆེན་པོ་ཞིག་བྱུང་མྱོང་བ་རེད། འོ་དེ་འདྲས་རེད་ཤག་ཚེ་རེད། ཨ་ནི་སྒྲུང་རྫོགས་སོང་། ཐུགས་རྗེ་ཆེ། སྙན་པོ་ཡོད་པའི་རེ་བ་ཡིན། ཨ་ནི་དེ་དུས་ཅིག་ད་ལྟ་ང་ལ་ཨ་ནི་རྒྱབ་སྐྱོར་བྱེད་མཁན་མང་པོ་ཞེ་པོ་སླེབས་ཀྱི་འདུག་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་ངས་གཅིག་གཅིག་ལ་ཡ་ལན་སྤྲད་ཐུབ་ཀྱི་ཡོད་མ་རེད། དེ་ཚང་མ་ལ་མཉམ་དུ་བྱས་ནས་ངས་ཐུགས་རྗེ་ཆེ་གནང་ཞུ་གི་ཡིན། ལྟ་མཁན་འོ་ཚང་མ་ལ་ཡ་ཐུགས་རྗེ་ཆེ། རྒྱབ་སྐྱོར་བྱེད་མཁན་ཚང་མ་ལ་ཐུགས་རྗེ་ཆེ།